འདི་དཔེ་ནང་ལས་སྟབས་བདེ་བོ། ཨ་ནི་ང་རང་ཚོ་སྐལ་བ་ཡང་བཟང་པོ་རེད། ང་རང་ཚོ་བླ་མ་བརྒྱུད་པ་གོང་མ་དེ་ཚོ་གང་ལ་འཇིགས་བྱེད་ཀྱི་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་བ། ད་འདི་ང་རང་ཚོ་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་ཡང་དངོས་གནས་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་པ་རེད་ད། དེ་ཁོ་རང་གཙོ་བོ་ཡིན་པ་ད་ཞུ་མ་ཐུབ་ཀྱི་ཧ་གོ་གི་རེད། སྔོན་མ་60་རེ་གྲངས་འདུག་པ་ཡིན་ན་ག་ནས་ཡིན་ན་གླིང་རིན་པོ་ཆེ་བཅུ། དེའི་སྲིད་ཉུང་རེད་བ། ཉུང་ཞིག་བྱས་ནས་ཨོ་དེ་ག་དུ་དེ་ནས་གླིང་རིན་པོ་ཆེ་ལ་སྐུ་ཚེ་ཞབས་བརྟན་གྱི་ཆེད་དུ་ཞེས་ཁས་ལེན་དམ་བཅའ་གནང་བྱས། ཨ་ནི་ལོ་རེ་རེ་ལ་དཔའ་བོ་གཅིག་པའི་ལས་རུང་རེ་རེ་བཏང་ཡག་བྱས། འོ་དེ་ཞལ་བཞེས་གནང་ནས་ད་དགུན་ཁ་དེ་ལ་རྟག་པར་རེ་གི་དཔའ་བོ་གཅིག་པའི་ལས་རུང་ལོ་རེ་རེ་ཚར་རེ་རེ་རེ་བཞུགས་ཡོད་རེད། ཁོང་མཛད་པ་འཕྲིན་ལས་ག་འདྲ་ཅིག་ཡོད་རེད། ང་ཚོ་ད་ཨ་ལེ་ཁོ་མི་ཚེ་གཅིག་ལ་གཅིག་བསྡད་ཐུབ་ལ་མི་ཐུབ་བྱས་བསྡད་པ་རེད། ཆེད་དུ་དེ་འདྲ་ཅིག་རེད། ད་ཉམས་བཞེས་དེ་འདྲ་ཅིག་གནང་གི་འདུག་བ། ཨ་ནི་གཞི་དཔའ་བོ་གཅིག་པའི་ལས་རུང་ཨ་ནི་བར་སྐབས་གཅིག་ནས་ལོ་ལྟར་ཞིག་བཏང་གི་ཡོད་རེད། གླིང་རིན་པོ་ཆེ་སྐུ་མདུན་ལ་ཨ་ནི་འདི་གའི་ལོ་རེ་དཔའ་བོ་གཅིག་པའི་ལས་རུང་ཨ་ནི་ལོ་ལྟར་ཆགས་འདོན་གྱི་ཡིན། འདུག་ཟེར་ནས་ངས་ཁས་ལེན་ཞུས་ཡོད་རེད། འདུག་ཟིན་ད། ངས་འདོད་ནས་འཇིགས་བྱེད་ཀྱི་བདག་འཇུག་དེ་ཚོ་མ་བྱས་པ་ན། དེ་ནས་སྔོན་མ་ཐུན་མོང་མ་ཡིན་པའི་གསང་བའི་རྣམ་ཐར་དེ་འདྲ་མང་པོ་ཡོད་རེད། དཔེར་ན། མཚན་ལམ་འདྲ་བོ་གཅིག་ལ། ཨ་ནི་འདུ་ཁང་འདྲ་ཆེན་པོ་གཅིག་འདུག་གསུངས་འདུག་བ། དེ་མཐོང་ཡིན་ནང་ནས་མར་གཟིགས་དུས་མི་གི་འདུ་ཁང་གཅིག་མ་ལ། ཨ་ནི་བུད་མེད་གཟུགས་པོ་རིང་པོ། ཤ་མདོག་ནག་པོ་ཅིག་འཇིགས་སུ་རུང་བ་འདྲ་བོ་ཅིག་འདུག་ཟེར། དེ་གི་དཔེ་ཐུགས་མཉེས་པའི་བཟོ་འདྲ་གནང་ནས། སྒོ་གཅིག་པ་ནས་དབྱེ་བ་བྱ། ལྷག་མ་ཡོངས་སུ་བཅད་པར་བྱ་ཟེར་དེ་དཔེ་གསུང་འབྲུག་སྟོང་ལྡིར་བ་ནང་བཞིན་ཅིག་གྲགས་ནས་དེ་འདྲ་གསུངས་འདུག་ཟེར། དེ་མཚན་ལམ་དེ་ཕལ་ཆེར་མངོན་སུམ་མཇལ་བ་ལྟ་བུ་ཅིག་བྱུང་སོང་། དེ་གསུངས་འདུག་བ། དེ་ནི་དེ་དོན་དག་འདྲ་བོ་དེ་གླིང་རིན་པོ་ཆེ་ལ་དགོངས་སྐོར་ཞུ་དུས། ད་དཔེ་མཚན་ལམ་ཡ་མཚན་པོ་ཞེ་དྲག་རེད། ཨ་ནི། སྒོ་གཅིག་པ་ནས་དབྱེ་བ་བྱ། ལྷག་མ་ཡོངས་སུ་བཅད་པར་བྱ་ཟེར་ཏེ། ཨ་ནི་རྒྱུད་རྟོགས་བསྡུས་ཀྱི་ད་གཞུང་ནང་ནས་ད་གལ་ཆེ་ཤོས་དེ་རེད། ད་དེ་ལ་གཞི་ལ་སྦྱར་བ། ལམ་ལ་སྦྱར་བ། འབྲས་བུ་ལ་སྦྱར་བ། དབང་ལ་སྦྱར་བ། དམ་ཚིག་ལ་སྦྱར་བ། དཀྱིལ་འཁོར་དུ་སློབ་མ་འཇུག་པ་ལ་སྦྱར་བ། ལྷག་པར་དུ་དེ་ནི་རྫོགས་རིམ་ལ་སྦྱར་བ། དེ་འདྲ་གི་ད་ལྟ་དགོངས་འགྲེལ་ནམ་མཁའ་རྒྱལ་མཚན་གྱི་སྤྱི་ཚོགས་ནང་ལ་དེ་ལ་འགྲེལ་བ་བདུན་ཡིན་ན་ཅི་ཡོད། རྒྱུ་དུས་ཀྱི་རྩི་བཞག་གཞུང་ར། འོ་དེ་ན། དེ་ཧ་ཅང་གི་ཟབ་པོ་ཅིག་ཡིན་ཟེར་བ། འོ་དེ་དེ་འདྲ་ཅིག་རེད་ཟེར་ཏེ་དེ་རྟེན་འབྲེལ་ཆེན་པོ་རེད། ཨ་ནི་ད་འདི་བུད་མེད་ནག་པོ་དེ་ཡུམ་རྡོ་རྗེ་རོ་ལངས་མ་རེད་ཟེར་བ་རེད། ད་དེ་གི་རྒྱུད་ཁོ་རང་པ་གཤིན་རྗེ་གཤེད་ཀྱི་རྒྱུད་བསྟན་འོང་བའི་བཟོ་འདྲ་བོ་ཅིག་འོ་དེ་འདྲ་ཅིག་བྱུང་བ་རེད་ཟེར། སྐྱབས་རྗེ་གླིང་རིན་པོ་ཆེ་ཐུགས་ཞེ་པོ་ཅིག་མཉེས་པོ་གནང་བ་འདུག་ཟེར། ཇི་ལྟ་བ་དེ་ཚོ་ཡ་མཚན་པོ་རུ་ཧ་ལས་པ། ང་རང་ཚོ་ཡིན་ན་སྒོ་གཅིག་པ་ནས་དབྱེ་བ་བྱ། ལྷག་མ་ཡོངས་སུ་བཅད་པར་བྱ་ཟེར་ཏེ། དོན་དག་འདྲ་བོ་དེ། སྒོ་གཅིག་པ་ནས་དབྱེ་བ་བྱ་ཟེར་དུས་རྩ་དབུ་མ་དེ་ཡིན་པ་རེད། སྙིང་གི་རྩ་མདུད་བཀྲོལ་ནས་དབུ་མ་སྒོ་ཕྱེ་དགོས་རེད་ཟེར། ལྷག་མ་ཡོངས་སུ་བཅད་པར་བྱ་ཟེར་རོ་རྐྱང་གི་རྩ་ལ་སོགས་པ་གི་ནང་ནས་རླུང་རྒྱུ་བའི་གཟུང་འཛིན་གྱི་འཁྲུལ་པ་དེ་ཆ་ཚང་བཅད་དགོས་རེད་ཟེར་བ། རོ་རྐྱང་གི་རྒྱུ་བ་བཅད་དགོས་རེད་ཟེར། འོ་དེ་རེད་བ། དོན་དག་རེད་བ། ལྷག་མ་ཡོངས་སུ་བཅད་པར་བྱ་ཟེར། འོ་ད་དེ་རེད། དེ་ཡིན་དུས། དེ་ནས་བསྐྱེད་རིམ་སྒོམ་པའི་སྐབས་སུ་དེ་ག་རེད། ཁོ་རང་སྒོ་གཅིག་པ་ནས་དབྱེ་བ་བྱ་ཟེར་དུས་སེམས་དེ། སྐུ་གསུམ་ལམ་བྱེད་ཀྱི་ཏིང་ངེ་འཛིན་ག་རེ་ཡིན་ན་དེའི་སྒོ་དེ་ཕྱེ་ནས་དེ་ག་ལ་བསྡད་དགོས་རེད། ལྷག་མ་ཡོངས་སུ་བཅད་པར་བྱ་ཟེར་དུས་དེ་ནས་ཅིག་གཞན་འགྲོ་འཆག་ཉལ་འདུག་མ་འོངས་པ་བྱེད་ཀྱི་ཀོ་ཀོ། སྔོན་མ་བྱེད་ཀྱི་ཀོ་ཀོ་གི་དེ་ནས་བསམ་བློ་དེ་རྦད་དེ་བཀག་དགོས། སེམས་དེ་རྦད་རྩེ་གཅིག་པ་ཁོ་རང་སྒོ་གཅིག་ག་ནས་འགྲོ་ནས། ཇི་ལྟར་དེ་དོན་དག་རྒྱ་ཆེན་པོ་ཅིག་རེད་བ། ཨོ་དེ་ལ་དེ་འདྲ་ཡིན་དུས། ཧ་ལས་པ་རེད། ནས་པ་རུ་པ་རུ་ལ་ཡང་དེ་འདྲ་གསུངས་འདུག་རྒྱལ་མཆོག་སྐུ་ཕྲེང་13པ། ནི་མཛད་བྲེལ་ཤིན་ཏུ་ཆེ་བའི་སྐབས་ལ་སྐབས་དེ་འདྲ་ཅིག་འཁེལ་བསྡད་ཡོད་རེད་དེ། ཡིན་ན་ཡང་ད་ཡིན་གཅིག་མིན་གཉིས་འཇིགས་བྱེད་དཔའ་བོ་གཅིག་པ་གི་བསྙེན་ཆེན་ཅིག་ཞུ་དགོས་ཀྱི་ཡོད་གསུངས། ཁོ་རང་མཛད་བྲེལ་མང་པོ་ཅིག་པ་ཕྱི་དུས་ནས་མ་སོང་གནང་ནས་ལོ་གསུམ་ལ་པོ་ཏ་ལ་ལ་འཇིགས་བྱེད་དཔའ་གཅིག་གི་བསྙེན་ཆེན་ཞུ་བ་རེད་བ། དེ་ལྟར་དེ་ཁོ་རང་དེ། དེ་ནས་བཞུགས་ནས་ནི་མཇུག་མ་མཇུག་སུ་ཚང་བ་བཞུགས་གནང་དེ་བྱས་པ་རེད། དེ་ནས་ཡིན་ན་ཡང་། ཁོང་དེ་འཇིགས་བྱེད་ཀྱི་བསྙེན་ཆེན་བཞུགས་ནས་ཅིག་སྐུ་ཚེ་ཕལ་ཆེར་ལྡོག་ཡ་འདྲ་བོ་ཅིག་ཞུ་བ་ཅིག་བྱུང་མེད་རེད། དགུང་ལོ་58ལ་དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་པ་རེད། ད་དེ་ཡང་གཙོ་བོ་དགོས་པ་ཆེན་པོ་ཡོད་རེད་གསུངས་འདུག་ག་རེ་རེད་ཟེར་ན་ཁོ་རང་པའི་བསམ་བཞིན་དུ་དེ་ད་འདི་འདྲའི་གི་ཅིག་མཐུན་རྐྱེན་མི་ཟད་པ་འདི་འདྲ་ཅིག་ཡོང་བ་ཡིན་པ་དང་། དེ་འདྲའི་གི་སྐབས་ཀྱི་ཁོ་དེའི་དུས་ཚོད་སྡུག་པོ་འདི་ག་ལ་ད་ཡང་སྲིད་དེ་ཕེབས་ནས་དགུང་ལོ་20 རྩ་གྲངས་ཀྱི་ཐོག་ལ་པའི་མཛད་འཕྲིན་བསྐྱངས་ཆོག་ཆོག་འདྲ་བོ་ཅིག་ཨོ་དེ་འདྲའི་གི་དགོས་ཆོས་འདྲ་བོ་ཅིག་གཟིགས་པ་རེད། དེ་ཡིན་དུས་ཁོང་ཨ་ནི་ཅིག་སྐུ་ཚེ་མཛད་འཕྲིན་སྤེལ་བ་གི་རྐྱེན་འདྲ་བོ་ཅིག་ཞེ་དྲག་ཅིག་ཕྱིན་ཡོད་མ་རེད། ད་དེ་ག་རེ་རེད་ཟེར་ན་གཙོ་བོ་དེ་སྐུ་གཞུག་མ་དེ་ལ་སྐུ་ཕྲེང་11པ་འདི་གི་སྐུ་ཚེ་མཛད་པ་ལྷག་པར་དུ་སྐུ་ཚེ་འདི་ལ་ཅིག་བར་ཆད་མི་ཡོང་བ་ཅིག་རྡོ་རྗེ་འཇིགས་བྱེད་ལ་ཕར་བཅོལ་ཞུས་པའི་བཟོ་འདྲ་ཅིག་གནང་ཡིན་ས་རེད་གསུངས་དེ་གསུངས་ཡོད་རེད། དངོས་གནས་རེད་དེ་བ་དེ། བྱས་ཙང་མི་ཚེ་འདིའི་དབང་དང་པོ་དེ་རྡོ་རྗེ་འཇིགས་ག་ས་དེ་འཇིགས་བྱེད། ཨ་ནི་དབང་ཐ་མ་དེ་འཇིགས་བྱེད། འོ་དེ་འདྲ་བྱུང་ཤག་བྱས་ནས་ད་ག་ད་ཆུང་ཆུང་སྒང་ནས་ཨ་ནི་རྡོ་རྗེ་འཇིགས་བྱེད་ཀྱི་ད་རྣལ་འབྱོར་སྐུ་མདུན་སྐུ་གོང་མ་ཆ་བཞག་ནས་འཇིགས་བྱེད་ཀྱི་བསྙེན་ཆེན་གནང་། ཁོ་ཐུན་མོང་ཡིན་པ་ཞིག་གནང་གི་འདུག་ག་དེ་ད་ག་ད་ང་ད་དེ་སྐུ་གོང་མའི་ལད་ཟློས་བྱེད་པ་ད་གས་མ་རེད་དེ། ཡིན་ནའི་ཨོ་སྐད་ཡིན་ནའི་ཨོ་ག་ད་ཡིན་ནའི་འཇིགས་བྱེད་ཀྱི་རྣལ་འབྱོར་ཆུང་ཆུང་སྒང་ནས་ད་སྟོན་བསྡད་ཀྱི་ཡོད་རེད། བྱས་ནས་ཨ་ནི་ཤེས་རབ་སྒྲུབ་སྐོར། ད་ཨ་ནི་ངས་ཤེས་རབ་སྒྲུབ་སྐོར་དེ་རིགས་ཆུང་ཆུང་སྒང་ནས་སྒོམ་གྱི་ཡོད་རེད་ད། དེ་ལྟར་དེ་ཡིན་དུས་ཨ་ནི་ང་རང་ཚོ་འདི་འདྲ་གཅིག་གི་རྩ་བའི་བླ་མ་དེ་ཚོ་ཞབས་སེན་དེ་ཚོ་སྐུ་མདུན་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ལྷག་པར་དུ་རྡོ་རྗེ་འཇིགས་བྱེད་ཀྱི་ཁྲིད་དང་མན་ངག་དེ་ཚོ་རྩ་ཆེན་པོ་དེ་འདྲ་ཅིག་ཞུ་ཡ་བྱུང་བ་དེ་དཔེ་མི་སྲིད་པ་སྐལ་བ་བཟང་པོ་ཧ་ལས་པ་དང་། གསེར་གྱི་ཞུན་མ་ཁྱེར་ནས་འགྲོ་ན་རག་མ་རེད། ང་རང་ཚོ་མི་ལ་སྐྱེ་བ་གི་དོན་གོ་ཆེན་པོ་ཆོད་སོང་། དེ་ཡིན་དུས་ད་དེ་དགའ་བ་སྒོམ་དགོས་རེད། དེ་ནི་ཁོ་སྐལ་བཟང་མངོན་དུ་གྱུར་བསྡད་པ་དེ།